ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་གནས་ཚུལ་ཧ་ཅང་གི་གནད་འགག་ཆེན་པོ་རང་ཅིག་ཐོན་བསྡད་པའི་དེ་འདྲ་རེད་དེ་ཤག་ད་དེ་ག་རེ་རེད་འདུག་ཟེར་ཙམ་པ། ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་ད་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་གནས་སྐབས་རིང་ལ་མིན་ཕན་མཚམས་འཇོག་ཟེར་གྱི་རེད་པ། དྲག་རྒོལ་མི་བྱེད་ཡ་དེ་འདྲའི་ཁས་ལེན་བྱས་ཡོད་པའི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་གནས་སྐབས་རིང་ལ་ད་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་མི་བྱེད་ཡག་གི་ད་དེ་འདྲ་གི་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨ་ནི་ཁོ་རང་དང་ཨ་ནི་ཁོ་རང་གི་བཀའ་ཤག་ལབ་དགོས་རེད་པ། ཁེ་བི་ནེཊ་ལབ་ཡ་འདི་གི་ཚོགས་མི་དེ་ཚོ་མཉམ་དུ་ཨ་ནི་དམིགས་བསལ་གྱི་ཛ་དྲག་གི་དེ་འདྲ་གི་ད་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་རེད། ཨི་ཟི་རལ་དང་ཧ་མ་སི་རེད། ད་ཨི་རན་དང་དེ་ཚོ་གི་གནད་དོན་དང་འབྲེལ་བའི་ཐོག་ནས་ད་ཚོགས་ཆེན་འདྲ་ཅིག་བསྐོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ད་དེ་སྐབས་སུ་ལ་ཁོ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གི་སྐད་ཆ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཁོ་གིས་ཨ་ནི་པུ་ཊིན་ལ་ཁ་པར་བཏང་ནས་ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡིན་ཟེར། དེ་སྐབས་སུ་ལ་ཨ་ནི་ད་དངོས་གནས་བྱས་ན་ཁོ་རང་ལ་ཅིག་ཁོ་རང་གི་ད་ཐག་ཉེ་བའི་གི་ཆེས་མཐོའི་གི་མི་སྣ་མང་པོ་ཅིག་གིས་པུ་ཊིན་ལ་ཁ་པར་མ་བརྒྱབ། དེ་འདྲའི་སྐད་ཆ་མ་ལབ་སྟེ་མཇུག་འབྲས་ཐོན་རྒྱུ་གང་ཡང་ཅིག་ཡོད་མ་རེད་ཟེར་ནས་དེ་འདྲའི་ལབ་སོང་ཟེར། ཡིན་པ་ཡིན་ནའི་ད་ཁོ་རང་གིས་ཁོ་ཚོ་ལ་མ་ཉན་པ་བྱས་ཨ་ནི་ཅིག་པུ་ཊིན་མཉམ་དུ་ཁ་པར་བཏབ་ནས་སྐད་ཆ་བཤད་ཡིན་ཟེར་དེ་འདྲ་ཅིག་ལབ་གི་འདུག་ད་དེ་ངོ་མ་ཡིན་མིན་ཤེས་ལེ་མ་རེད་པ། ཡིན་པ་ཡིན་ནའི་ད་ཁོ་རང་གིས་སྐད་ཆ་དེ་འདྲ་བཤད་གི་འདུག་དེ་འདྲ་བཤད་ནས་ཨ་ནི་ཁོ་རང་གི་སྐབས་དེ་དུས་ད་པུ་ཊིན་ལ་ཅི་ཟེར་གི་རེད། རེ་སྐུལ་འདྲ་མ་སོང་ན་ད་ཅིག་ཞུས་པ། ད་དེ་ཅི་རེད་ཟེར་ཙམ་པ། ད་ད་ལྟ་ཡུ་ཁུ་རེན་ནང་ལོགས་ཡིན་ན་ཧ་ལས་པ་གི་གྲང་ངར་ཆེན་པོ། ད་ད་ལྟ་ཡིན་ན་ནམ་ལངས་དགུན་ཁ་རེད་ན་ལས་མི་རེད། དེ་ཡིན་ཙམ་པ་ད་ཡུ་ཁུ་རེན་ནང་ལོགས་ལ་དཔེ་མི་སྲིད་ཀྱི་གྲང་མོ། ཨ་ནི་ད་གནམ་གཤིས་ཀྱི་གྲང་ངར་ཆེ་བའི་གི་ཚད་བརྒལ་ས་དེ་འདྲ་ཡིན་ན། -20་degree Celsius་ལབ་ནས་དེ་འདྲ་སླེབས་ཡོང་གི་འདུག་ལབ་འདུག་ད་ཧ་ལས་པ་གི་གྲང་མོ་གྲང་མོ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨ་ནི་ར་ཤི་ཡ་གི་ཐུ་ཐུ་ཐུ་གི་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ད་དྲག་རྒོལ་གྲང་མོ་བྱས་ནས། འདིའི་གི་གཙོ་བོ་དྲག་རྒོལ་བྱེད་ས་ནི་སྙིང་རྗེ་ད་མི་མང་དེ་ཚོ་གི་གཙོ་བོ་བརྟེན་ས་ཡོད་ན་མེད་ན། གློག་གི་ལྟེ་གནས་དང་དེ་ནས་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་དྲག་རྒོལ་བྱས་ནས་ད་དེ་ཚོ་འཕྲོ་བརླག་གཏོང་ནས་དེ་ནས་བེད་སྤྱོད་བྱེད་རྒྱུ་མེད་པའི་གི་ད་དེ་འདྲ་གི་ཐོག་ནས་ཧ་ལས་པ་གི་དཀའ་སྡུག་གྲང་མོ་མྱངས་བསྡད་པའི་གི་དེ་འདྲ་གི་ད་ཅི་ཟེར་གི་རེད་ཅིག་དངོས་གནས་དྲང་གནས་ཀྱི་གྲང་དམྱལ་ལྟ་བུ་འདྲ་ཅིག་མྱོང་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེའི་གི་རྒྱུ་མཚན་གཙོ་བོར་བརྟེན་ནས་ཨ་ནི་ཁོ་གིས་ད་པུ་ཊིན་ལ་ཅིག་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ནི་དེ་འདྲ་ཅིག་མྱངས་བསྡད་དུས། ཅིག་གནས་སྐབས་རིང་ལ་ཅིག་མེ་འཕེན་མཚམས་འཇོག་བྱེད་རོགས་ཅིག་ཟེར། གང་ལྟར་དེ་འདྲ་ཅིག་ལབ་དུས་ཨ་ནི་པུ་ཊིན་གྱིས་ངོས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གནས་སྐབས་རིང་ཟེར་དུས་ཙམ་པ་ག་ཚོད་ཚོད་རིང་འདུག་ཟེར་དུས་ཙམ་པ་དེའི་ཨ་ནི་གཙོ་བོ་དེ་ཉི་མ་བདུན། བདུན་ཕྲག་གཅིག་ཙམ་ལ་ཨ་ནི་ཅིག་ཁོ་རང་གིས་ད་ཅི་ཟེར་གི་རེད་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་ཁས་བླངས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེའི་ཡུ་ཁུ་རེན་གྱི་ས་ཆ་ཡོངས་རྫོགས་ལ་རེད་ག་དང་ཡང་ན་ས་ཆ་བྱེ་བྲག་པ་ལ་རེད་ཟེར་དུས་ཙམ་པ། འདི་འདྲ་ཡིན་ན་ད་ལྟ་ཌོ་ནལ་ཊམ་གྱིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་མ་གཏོགས་པའི་གི་གཞན་པ་དེ་ཚོ་གནད་དོན་ག་རེ་ཡིན་ད་ལྟ་གསལ་པོ་མེད་པ་མ་ཟད། ཁོ་རང་གི་སྐད་ཆ་བཤད་ལུགས་ནང་ལྟ་བ་ཡིན་ན་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་དྲག་རྒོལ་བྱེད་རྒྱུ་འདི་ཨ་ནི་ཅིག་མཚམས་འཇོག་བྱེད་རོགས་ཟེར་ནས་དེ་རེད་མ་གཏོགས་པའི་གི་གཞན་པ་ཨ་ནི་ཡུ་ཁུ་རེན་གྱི་ས་ཆ་དེ་ཚོ་ལ་དྲག་རྒོལ་བྱེད་དེ་དེ་ཚོ་ཨ་ནི་ཅིག་དམིགས་བསལ་གྱིས་དེ་ནང་ལ་སྐད་ཆ་གང་ཡང་བཤད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པས་ནི་ཕྱོགས་གཞན་ཅིག་ནས་བཤད་ན་ཡུ་ཁུ་རེན་གྱི་ད་རྒྱལ་ས་ལ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གིས་དེ་བས་དྲག་རྒོལ་ཆེ་ཤོས་བྱས་བསྡད་དུས། འདི་གི་འོག་ནས་གཏོར་རྒོལ་ཚབས་ཆེན་གཏོང་རྒྱབ་པ་དེ་གི་རྒྱུ་མཚན་དེ་ནི་ཨ་ནི་ཅིག་ད་རེས་ཡུ་ཁུ་རེན་གྱི་རྒྱལ་ས་སྐྱིད་པོ་ཡིན་པའི་གི་དེ་འདྲ་གི་བཤད་ཉེན་འདུག་ཡིན་པ་ཡིན་ན་ད་མང་པོ་ཅིག་གི་ཡིན་ན་ཨ་ནི་ཅིག་དེ་ད་ལྟ་ཁོ་གཉིས་ས་ད་ཡུ་ཁུ་རེན་གྱི་ས་ཆ་ཡིན་པ་གང་ཞིག་ལ་ར་ཤི་ཡ་གིས་བཙན་བཟུང་བྱས་ཚར་བའི་དེ་ཚོ་མདུན་ལ་མང་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་ད་དེ་ཚོ་ཕྱོགས་ལ་ནི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་ཚུད་མེད་པ། གཙོ་བོ་དེ་ནི་ཡུ་ཁུ་རེན་གྱི་རྒྱལ་ས་གཙོ་བོ་ལ་ཚུད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཕལ་ཆེར་ཁོ་གཉིས་བར་ལ་མ་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་ཟེར་ན་མི་འདུག་གང་ལྟར་ཐེངས་དང་པོ་འདྲ་ཅིག་ད་དེ་འདྲ་ཝ་ལ་ཏི་མིར་ཕུ་ཊིན་གྱིས་ཁས་བླངས་པའི་བཟོ་ལྟ་འདྲ་ཅིག་ཆགས་འདུག་ར། སྔོན་མ་ཨ་ནི་ཅིག་ར་ཤི་ཡ་ནང་དུས་དྲན་སྤྲང་མོ་ཅིག་ཡིན་དུས་ཕུ་ཊིན་གྱིས་ཚུར་ལ་ཉི་མ་30རིང་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་ཆ་རྐྱེན་བཏོན་ཡོད་པ་མ་རེད། ཡིན་པ་ཡིན་ན་ད་དེའི་ཨ་ནི་ཅིག་ཡུ་ཁུ་རེན་གྱི་ཕྱོགས་ནས་ཡིན་ན་དེ་ལ་ངོས་ལེན་མེད་པ། རྒྱུ་མཚན་ཅི་རེད་ཟེར་ན་སྐབས་དེ་དུས་ནི་ཨ་མི་རི་ཀ་གིས་སྣེ་ཁྲིད་པའི་གི་ཉི་མ་30རིང་མེ་འཕེན་མཚམས་འཇོག་བྱས་པའི་བཤད་ནི་ལ་མི་རེད། ད་དེ་ར་ཤི་ཡ་ཁས་ལེན་རོགས་མ་བྱས་པའི་གི་རྒྱུ་མཚན་རེད། དེ་ཡིན་ཙང་པ་དེ་འདྲ་ཅིག་ཕལ་ཆེར་བྱུང་མེད་པའི་གི་གནས་སྟངས་རེད། ད་ལྟ་མེ་འཕེན་མཚམས་འཇོག་དེ་འདྲ་ དེ་ཡིན་ཙམ་པ་ཨ་ནི་ད་རེས་པུ་ཊིན་གྱིས་ཨ་ནི་ཅིག་ངོས་ལེན་བྱེད་རྒྱུ་དེ་འདྲ་ཡིན་ན། ད་ལོ་4་མ་ཟིན་ཙམ་གྱི་དམག་འཁྲུག་ཁྲོད་ནས་ཨ་ནི་ཅིག་ཐེངས་དང་པོ་ཅིག་ཡིན་པ་དང་། ལྷག་པར་དུ་དམག་འཁྲུག་འདི་ལ་ཡིན་ན་འཛམ་གླིང་གི་དམག་ཆེན་གཉིས་པ་གི་རྗེས་ལ་ད་ཆེས་སྡུག་ཤོས་ཀྱི་འཛམ་གླིང་ནང་ལོགས་ནས་དམག་ཆེན་གཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནོ་ལེ་རེད། ད་དེ་དང་འབྲེལ་བའི་གི་ད་ལྟ་པུ་ཊིན་གྱི་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་ད། དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་ཚོ་གི་ལབ་པ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་ལ་དངོས་གནས་དྲང་གནས་ཤ་ཚ་སྙིང་རྗེ་གི་ཐོག་ནས་གཙོ་བོ་ཅིག་མ་ཡིན་པ། དེ་དང་འབྲེལ་བའི་གི་ར་ཤི་ཡ་ལ་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲ་གི་སྐད་ཆ་བཤད་མཁན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ད་ལྟ་འཛམ་གླིང་ནང་ལོགས་ནས་དམིགས་བསལ་གྱི་དམག་དོན་དང་དེ་འདྲ་གི་ཐོག་ལ་ལྟ་བཤལ་བྱེད་མཁན་གྱི་ལྟེ་གནས་དེ་འདྲ་ཡོད་ས་རེད། ད་དེ་གི་མིང་ལ་ག་རེ་ལབ་གི་འདུག་གོ། ཕལ་ཆེར་འདི་ལབ་གི་འདུག་བསམ་བྱུང་། Central Strategic and International Studies ལབ་ནས་ཕལ་ཆེར་དེ་འདྲ་ཞིག་ལབ་གི་འདུག་བསམ་བྱུང་། ད་དེའི་གི་ཨ་ནི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་ཕྱོགས་གཉིས་ཀ་ནས་ཧ་ལས་པ་གི་དམག་མི་གྲངས་ཀ་མང་པོ་དེ་འདྲས་ད་གྱོང་དྲག་མོ་རག་ཡོད་པ་ཟེར་གི། ཤི་རྨས་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དཔེར་ན་ཆ་བཞག་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་ལོ་4་མ་ཟིན་ཙམ་འདིར་དམག་འཁྲུག་གི་ཁྲོད་ནས་དམག་མི་ཤི་རྨས་གཏོང་རྒྱུ་དེ་ས་ཡ་1.2་ཙམ་ཅིག་ཟིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཨ་ནི་འབུམ་ལྔ་ནས་དྲུག་ཙམ་ལས་དེ་འདྲ་གི་དམག་མི་ཤི་རྨས་གཏོང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ཕྱོགས་གཉིས་ཀ་ནས་འདི་ལྟ་བ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ། ཨ་ནི་འཛམ་བུ་གླིང་གི་དམག་ཆེན་གཉིས་པ་གི་རྗེས་ལ་ད་ཆེས་ཆེ་ཤོས་ཀྱི་དམག་མི་ཤི་རྨས་གཏོང་རྒྱུ་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་གི་རེད་འདུག་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ར་ཤི་ཡ་གི་དེ་འདྲ་གི་དམག་མི་མང་པོ་ཅིག་ཤི་རྨས་གཏོང་འོང་དུས། ད་ལྟ་ཨ་ནི་ཅིག་ཁོ་རང་ཚོ་གི་དམག་མི་གི་མ་འདང་བ་གི་ད་བར་སྟོང་ཆེན་པོ་ཞིག་ལྷག་ནས། ཨ་ནི་དེ་ནང་ལ་ཡིན་ན་ད་རྒྱུན་དུ་ས་དམག་རྒྱབ་རྒྱུ་གི་ས་དམག་དེ་ཚོ་མ་འདང་བ་དང་གནས་ཚུལ་གི་ཐོག་ནས་ནི་མཚོ་གི་དམག་དང་གཞན་པ་གི་དམག་མི་དེ་འདྲ་འདི་ནང་ལ་བཅུག་དགོས་ཁེལ་བ། དེ་དཔེ་འདྲ་གཅིག་བཞག་ན་ཨ་ནི་བྱང་ཀོ་རི་ཡ་གི་དམག་མི་དེ་ཚོ་ཁོ་ཚོ་གི་ལ་མངོན་གསལ་དོད་པོ་ཞིག་གི་ཐོག་ནས་དམག་ས་ལ་གཏོང་བ་མ་ཟད། འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་མང་པོ་གི་ནང་དམག་གླ་ཡོང་གི་འདུག་ཟེར་ནས་དེ་འདྲས་མང་པོ་ཞིག་ཐོན་བསྡད་ཀྱི་མི་འདུག་དེ་རྒྱུ་མཚན་གཙོ་བོ་དེ་དམག་མི་གི་གྲངས་ཀ་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་ཤུགས་ཆེན་པོ་ཅིག་བྱུང་རག་པའི་གི་རྒྱུ་མཚན་ལ་བརྟེན་ནས་དེའི་དཀའ་ངལ་ཆེན་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་ཁྲོད་ནས་ཨ་ནི་ད་ལྟ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཨ་ནི་དེ་ད་དཀའ་ངལ་ཅིག་རེད་ནི་དུས། དེ་རང་བཞིན་གྱི་ད་བདུན་ཕྲག་གཅིག་ཙམ་ལ་མེ་འཕེན་མཚམས་འཇོག་བྱས་པ་ཡིན་ན་དགེ་མཚན་ཆེན་པོ་ཅིག་ཡོད་པའི་གི་དེ་འདྲ་གི་རྒྱུ་མཚན་གྱི་ཡིན་ལུགས་ཟེར་གི་རེད་བ། བཤད་བསྡད་པ་གི་གནས་ཚུལ་ཅིག་རེད་བསྡད་འདུག་ད་དེའི་དང་མཉམ་དུ་ལས་ནི་གཞན་པ་གཅིག་འདྲ་དེ་ཆི་རེད་འདུག་ཟེར་ཙམ་པ་ཨ་ནི་ད་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་ཐབས་ཇུས་ཐུལ་དྲག་རྒོལ་དྲག་མོ་དེ་འདྲ་ཞིག་ལྷག་པར་དུ་ད་ནང་ལ་དགུན་ཁ་འདི་འདྲ་ལ་གློག་གི་སྟེང་ནས་དང་ནུས་ཤུགས་སྟེང་ནས་དེ་ཚོ་དང་མི་མང་ཚོ་བསྟེན་ས་ཡོད་ན་མེད་ན་དེ་ཚོ་ལྟོ་གོས་ཚབས་ཆེན་གཏོང་དུས་ད་མི་མང་མང་པོ་ཅིག་ཞེ་པོ་ཅིག་དཀའ་སྡུག་མྱངས། ད་མེ་དྲོད་མེད་རྒྱུ་གློག་དྲོད་མེད་རྒྱུ་ཟེར་ཡ་རྒྱུ་རང་དེ་འདྲ་ཅིག་རེད་ཡོང་དུས་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཛ་དྲག་གི་ཨ་ནི་ཆི་ཟེར་གི་རོགས་ཅིག་ཡུ་ཁུ་རེན་ལ་དམིགས་བསལ་གི་རོགས་སྐྱོར་སྤྲད་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཆ་དེ་འདྲ་ཡིན་ན་ཡུ་སྒོར་བཤད་ན་ཡུ་སྒོར་ས་ཡ་153་ཨ་མི་རི་ཀ་གི་སྒོར་མོ་ཐོག་ལ་བསྒྱུར་བ་ཡིན་ན་ཨ་ནི་ས་ཡ་182་ཟེར་དེ་འདྲའི་རོགས་སྐྱོར་བྱས་ཡོད་པའི་གནས་ཚུལ་རེད། དེ་ཆ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་རང་ཚོ་གི་ནུས་ཤུགས་ཀྱི་གློག་དང་ཨ་ནི་ཆི་ཟེར་གི་རོགས་ཅིག་ནུས་ཤུགས་དེ་ཚོ་དང་འབྲེལ་བ་བྱས། དེ་བཞིན་གྱི་ཨ་ནི་ཅིག་ཟ་རྒྱུ་འཐུང་རྒྱུ་དང་དེ་ཚོ་གི་རིགས་ལ་ཡིན་ན་ཧ་ལས་པ་གི་དཀའ་ངལ་ཆེན་པོ་ཡོད་བསྡད་པའི་གི་དེ་ཚོ་གི་ཐོག་ལ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་འདུག་དེ་མདོར་བསྡུས་པ་ཡིན་ན་ད་རེས་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་ཁས་ལེན་བྱེད་རྒྱུ་དེ་འདྲ་ཡིན་ན་ཕྱོགས་གཉིས་ཀ་ནས་ཧ་ཅང་གི་དགེ་མཚན་ཆེ་བའི་དང་། ཨ་ནི་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ད་ཕལ་ཆེར་ཅིག་ཝ་ལ་དི་མིར་ཕུ་ཊིན་གྱིས་ཁས་བླངས་པའི་གི་ཐེངས་དང་པོ་གི་གནད་དོན་འདྲ་ཅིག་ཡིན་དུས་དེ་དགེ་མཚན་ཆེན་པོ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་རེད། དེ་བྱས་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ད་དང་ཡང་ལོག་ཀྱང་ད་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་ས་དོ་དེ་འདྲ་ཡིན།